ད་ནི་ང་ཚོའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་གྱི་བགྲོ་གླེང་དངོས་གཞི་དེ་འགོ་འཛུགས་ཞུ་རྒྱུའི་དུས་ཚོད་རེད། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ། ཉེ་ཆར་རྒྱ་ནག་གཞུང་གིས་ས་ཞིང་བཅོས་བསྒྱུར་གྱི་སྐོར་གྱི་སྲིད་ཇུས་གསར་པ་ཞིག་ཁྱབ་བསྒྲགས་བྱས་པ་དག་དེ་གི་ཐད་ནས་སྐུ་མགྲོན་གཉིས་དང་ལྷན་དུ་བགྲོ་གླེང་བྱེད་རྒྱུ་ཡིན། ང་ཚོའི་སྐུ་མགྲོན་དང་པོ་དེ་ནི་འདི་ག་རླུང་འཕྲིན་ཁང་གི་རྒྱང་སྲིང་ལས་ཁུངས་ནང་ལ་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཀུན་བཟང་རིག་འཛིན་ལགས་ཕེབས་ཡོད། ཀུན་བཟང་རིག་འཛིན་ལགས་ནི་དེ་སྔ་བོད་ནང་ལོགས་ལ་ཡང་སྤྱི་ཚོགས་ཚན་རིག་ཁང་ནང་ལ་ཡང་ཉམས་ཞིབ་པའི་ཕྱག་ལས་གནང་མྱོང་ཡོད་པ་ཞིག་ཀྱང་རེད། སྐུ་མགྲོན་ལགས་ད་རིང་འདིར་ཕེབས་པར་ཐུགས་རྗེ་གནང་། ལྷན་རྒྱས་ཚོས་དེ་རིང་ང་གོ་སྐབས་དེ་གནང་བར་ཐུགས་རྗེ་གནང་། ལགས་སོ། ལགས་སོ། དེ་བཞིན་དུ་ང་རང་ཚོའི་སྐུ་མགྲོན་གཉིས་པ་དེ་ནི་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁི་ནང་དུ་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་བརྒྱུད་དེ་གྲོང་ཁྱེར་ནིའུ་ཡོར་ཁི་ནང་གི་བོད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཀུན་དགའ་བཀྲ་ཤིས་ལགས་ང་རང་ཚོ་ལས་རིམ་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་ཀུན་ལགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ། ལགས་སོ། ད་རྣམ་པ་ཚོ་ལ་ཡང་ཞུ་ཡ་ཅིག་ལ་ཡ་ད་རིང་ང་ཚོའི་བགྲོ་གླེང་གི་ལས་རིམ་དེའི་ནང་ལ་ཡ་ཉེ་ཆར་སྤྱི་ཟླ་10པའི་གི་ཚེས་9ནས་12བར་ལ་ཡ་པེ་ཅིན་ནང་ལ་ཡ་རྒྱ་ནག་དམར་ཤོག་ཚོགས་པའི་གལ་ཆེའི་ཚོགས་ཆེན་དེ་ཚོགས་བྱས། ཚོགས་ཆེན་དེའི་སྐབས་སུ་ལ་ཡ་ད་རྒྱ་ནག་ནང་ལོགས་ལ་ཡ་གྲོང་གསེབ་ལ་གི་ས་ཞིང་ལ་ཡ་བསྒྱུར་བཅོས་བྱེད་རྒྱུའི་གི་སྲིད་ཇུས་གསར་པ་ཞིག་གཏན་འབེབས་བྱས་ཡོད་པ་དེའི་སྐོར་ལ་ཡ་བགྲོ་གླེང་ཞུ་གི་ཡིན། སྲིད་ཇུས་གསར་པ་དེའི་ནང་ལ་ཡ་ད་དོན་ཚན་མང་པོ་ཅིག་ཡོད་རེད་དེ། ཡིན་ནའི་དེའི་ནང་ལོགས་ནས་ད་རྡོག་རྡོག་བྱས་པ་ཡིན་ན། ད་ནས་བཟུང་སྟེ་ཞིང་པ་ཚོས་ད་རང་ལ་དེ་སྔ་བགོ་བཤའ་བརྒྱབ་ཡོད་པའི་ས་ཞིང་དེ་ཚོ་ཕན་ཚུན་བརྗེ་པོ་བརྒྱབ་ཆོག་པ་དང་། ཡང་ན་ཨ་ནི་གཞན་ལ་གཡར་པོ་བཏང་ཆོག་པ་དང་། ཡང་མིན་ན་ཐ་ན་བཙོང་ཆོག་པ་སོགས་ཀྱི་གཏན་འབེབས་ཅིག་ཐག་གཅོད་བྱས་ཡོད་རེད། བྱས་ཙང་ང་ཚོས་ཐག་གཅོད་དེ་བརྒྱུད་དེ་རྒྱ་ནག་སྤྱི་ཡོངས་དང་ལྷག་པར་དུ་བོད་ནང་ལ་ཡང་ཤུགས་རྐྱེན་ག་འདྲ་ཞིག་ཡོང་མིན་སྐོར་སོགས་ལ་ཡང་བགྲོ་གླེང་ཞུ་ཡ་ཡིན། རེད། ད་དེ་ནས་གོང་ནས་པ་སངས་སྐྱིད་ལགས་ངོ་སྤྲོད་བྱས་པ་ལྟར། འདིའི་ཚོགས་འདུ་འདི་ནི་ད་ཟླ་བ་10པ་གི་ཚེས་པ་9ནས་ཚེས་པ་12བར་དུ་ཚོགས་ཟིན། ཡིན་ན་ར་ཟླ་བ་10པ་གི་ཚེས་པ་19གི་ཉིན་གཞི་ནས་ད་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་ཞིག་སྤེལ་ཏེ། ད་འདིའི་ས་ཞིང་བཅོས་བསྒྱུར་སྐོར་གྱི་སྒྲིག་གཞི་དངོས་གནས་དེ་ག་རེ་ཡིན་པ་དེ་གཞི་ནས་གསལ་བསྒྲགས་བྱས་ཡ་རེད། ད་ཉི་མ་འདི་འདྲ་མང་པོ་ཞིག་གི་རིང་ལ་ཅིག་རྒྱལ་ཁབ་ཕྱི་ནང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་རྒྱ་ནག་གིས་འདི་འདྲའི་ད་ཅིག་ས་ཞིང་བཅོས་བསྒྱུར་གྱི་འཆར་གཞི་ཞིག་བཟོས་ན་ཡང་། འོ་ན་ཁོང་ཚོའི་འཆར་གཞི་དེ་ལེགས་འགྲུབ་བྱུང་མེད་པ་འདྲ་ཟེར་ནས་གཏམ་གླེང་མང་པོ་བྱུང་ཡོད་ནི་རེད། དེའི་སྟབས་ཀྱིས་དེ་རིང་ང་རང་ཚོས་དང་པོ་ན་འདི་བགྲོ་གླེང་བྱེད་ཡ་སྒང་ལ་ང་རང་ཀུན་རིག་ལགས་ལ་བཀའ་འདྲི་བྱེད་ཡ་ཞིག་ལ། ཀུན་རིག་ལགས། འདི་རྒྱ་ནག་གི་ས་ཞིང་བཅོས་བསྒྱུར་གྱི་ད་ཅིག་ཁྲིམས་ལུགས་གསར་པ་ཅིག་སྲིད་ཇུས་གསར་པ་ཅིག་ངོ་སྤྲོད་བྱས་འདུག་བ། འདི་ནང་གི་ནང་དོན་གལ་ཆེ་བ་དེ་ག་རེ་མཐོང་སོང་། ད་ད་རེས་ངས་དེ་ཚོའི་ཐོག་ལ་ཅིག་ང་རང་དམིགས་བསལ་གྱི་ཞིབ་འཇུག་འདྲ་བྱ་མཁན་མ་བྱུང་། ད་ཡིན་ན་ངས་ཞོར་དང་ཞོར་ལ་དེ་ཚོའི་སྐོར་གྱི་གསར་འགྱུར་དེ་འདྲ་མང་པོ་ཞིག་བལྟས་པ་ཡིན། ད་ཅིག་གསར་འགྱུར་དེ་ཚོའི་ནང་ལོགས་ལ་བལྟས་པའི་གནས་ཚུལ་ཐོག་ནས་བྱས་པ་ཡིན་ན། ད་ད་ནི་རྒྱ་ནག་གཞུང་ཕྱོགས་ནས་དེ་འདྲས་ཀྱི་ཀྱང་གྲོང་གསེབ་ས་ཁུལ་ལ་ས་ཞིང་བཅོས་སྒྲིག་བྱེད་ཡག་གི་སྲིད་ཇུས་གསར་པ་དེ་བཏིང་ཡག་དེ་ད་རེས་ཡང་ཐོག་མ་ཅིག་གང་རེད་མི་འདུག་ད་དེའི་སྔོན་ནས་དཔེར་ན་ལོ་ལྔའི་གོང་ལ་རྒྱ་ནག་ལ་སྐབས་16པའི་ཡང་འཐུས་མི་ཚོགས་ཆེན་དེ་འདྲས་ཅིག་ཚོགས་དུས་ཙམ་པ་དེའི་ཐོག་ལ་ཡང་དེ་འདྲས་ཀྱི་གྲོང་གསེབ་ནང་ལོགས་གནས་ཚུལ་དེ་ཚོའི་ཐོག་ལ་ཅིག་ཁོ་རང་ཚོ་ཅིག་གྲོས་བསྡུར་རེ་བྱུང་ཤག་ལ། སྐབས་དེ་དུས་ཡང་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཁོ་རང་ཚོས་ད་ཅིག་ཨ་ནི་གྲོང་གསེབ་ས་ཁུལ་གྱི་བསྒྱུར་བཅོས་གཏང་དགོས་ཡ་དེ་ཡིན་མིན་ད་རྒྱ་ནག་ལ་འཕྲད་པའི་ཡང་ཅིག་གནད་དོན་ཆེན་པོ་ཅིག་ཡིན་པའི་ངོས་འཛིན་གནང་ཤག་ད་ད་རེས་འདི་དངོས་སུ་ད་རེས་ཀྱི་ཚང་འཛོམས་གྲོས་ཚོགས་ད་ཅིག་ག་སོ་ར་ཐེངས་16པའི་ཚང་འཛོམས་གྲོས་ཚོགས་སྐབས་13པའི་ཐོག་ལ་དངོས་སུ་གྲོས་ཆོད་འདི་ཅིག་བཞག་གནང་རྗེས། ད་དེའི་ཐོག་ནས་ད་ད་ལྟ་ང་རས་གསར་འགྱུར་བལྟས་པ་དང་ཅིག་ང་རས་ད་ལྟ་ཅིག་མཐོང་བའི་གནས་ཚུལ་ཐོག་ནས་ཆ་བཞག་ན་ང་ཡང་ཚོར་སྣང་འདི་ཅིག་བྱུང་། ད་གཅིག་ནས་ད་དེ་ཤག་རྒྱ་ནག་ནང་ལོགས་ལ་དཔེ་ག་སོ་རེད། ཅིག་ཞིང་པའི་གནས་ཚུལ་འདི་ཞེ་དྲག་གི་ད་དཀའ་ངལ་ཆེན་པོ་ཅིག་ཆགས་བྱས། དཔེར་ན་སྔོན་མ་ཡིན་ན་རྒྱ་ནག་གི་ད་ང་རང་ཚང་མས་མཁྱེན་གྱི་རེད། མའོ་ཙེ་ཏུང་གིས་རྒྱ་ནག་གི་གནད་དོན་གཙོ་བོ་དེ་ག་རེ་ཡིན་ཟེར་ན་ཞིང་པའི་གནས་ཚུལ་རེད། ཞིང་པའི་གནས་ཚུལ་གཙོ་བོ་དེ་ག་རེ་རེད་ཟེར་བྱས་པ་ཡིན་ན་ས་ཞིང་གི་གནས་ཚུལ་རེད་ཟེར་བྱས་བྱས། ད་རྒྱ་ནག་གུང་ཁྲན་ཏང་གིས་རྒྱ་ནག་ནང་ལོགས་ཁོ་རང་ཚོའི་སྲིད་དབང་བཙུགས་པ་ནས་བྱས་བྱས་ད་ད་ལྟ་བར་དུ་ཡང་ཅིག་ཞིང་པའི་གནས་ཚུལ་དེའི་ཐོག་ལ་ཁོ་རང་ཚོའི་གནས་ཚུལ་དེ་ཞེ་དྲག་གལ་ཆེན་པོ་ཞིག་ལ་བརྩིས་བྱས་བྱས། ག་དུས་ཡིན་པ་ཡིན་ནའི་ད་རྒྱ་ནག་གི་དཔལ་འབྱོར་དེ་འཕེལ་རྒྱས་འགྲོ་ཡག་གི་གཞི་རྩ་དེ་ཞིང་པ་དེ་ཡིན་པ། ཞིང་ལས་ཐོན་སྐྱེད་དེ་ཡིན་པ། ཅིག་ཨ་ནི་ད་ཁོ་རང་ཚོའི་三农问题རྒྱ་སྐད་ཐོག་ལ་འདི་ཟེར་གྱི་འདུག་ག་ལ། རེད། ཅིག་རྒྱ་ནག་གི་ཞིང་པའི་གནད་དོན་ཆེན་པོ་གསུམ་ཟེར་བྱས་ཅིག་ཞིང་ལས་ཀྱི་གནད་དོན། ཞིང་པའི་གནད་དོན། ཅིག་ཨ་ནི་ཞིང་ལས་ཐོན་སྐྱེད་ཀྱི་གནད་དོན་ཟེར་བྱས་གནས་ཚུལ་གསུམ་སྒང་ལ་བཞག་གནང་གི་ཡོད་རེད་ལ། ད་ད་རེས་དངོས་སུ་རྒྱ་ནག་གཞུང་ཕྱོགས་ནས་འདི་འདྲས་ཀྱི་སྲིད་བྱུས་གསར་པ་ཅིག་བཏིང་གནང་དགོས་ཡ་དེ་ད་ང་རའི་ངོས་འཛིན་བྱས་ཏེ་བྱས་པ་ཡིན་ན། ཕལ་ཆེར་ད་གཅིག་ནས་ད་ལྟ་ཅིག་འཛམ་གླིང་ཁོ་རང་ཡ་དཔལ་འབྱོར་ཐོག་གི་ད་ཅིག་ག་སོ་རེད། དངུལ་རྩའི་ཉམས་ཉེས་འགྲོ་ཡག་གི་གནས་ཚུལ་ཆེན་པོ་དེ་འདྲ་ཅིག་འཕྲད། ད་དེ་རྒྱ་ནག་ལ་ཤུགས་རྐྱེན་ཆེན་པོ་ཅིག་འཕྲད་ཡོང་གི་ཡོད་དུས། ད་རྒྱ་ནག་གི་དཔལ་འབྱོར་དེ་མུ་མཐུད་འཕེལ་རྒྱས་ཆེན་པོ་ཅིག་བཏང་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་ཡང་རྒྱ་ནག་ནང་ཁུལ་གྱི་ད་ཅིག་དཔལ་འབྱོར་དེ་ཅིག་ཐོན་སྐྱེད་དེ་ཅིག་ཆེན་པོ་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་རྒྱ་ནག་གི་དཔལ་འབྱོར་དེ་ད་ལྟ་མཐོ་ཚད་ཆེན་པོ་ཅིག་སྒང་ལ་འཕེལ་རྒྱས་འགྲོ་གི་ཡོད་རེད། ད་དེ་མར་ཉམས་རྒུད་འགྲོ་ཡག་གི་ཉེན་ཁ་ཅིག་བྱས། དེའི་ཐོག་ལས་དེ་མིན་ཅིག་ཞིང་པའི་གནས་ཚུལ་ད། ད་ལྟ་བར་དུ་ཡ་ཅིག་ཞིང་པའི་སྲིད་ཇུས་མང་པོ་ཅིག་ད་ག་སོགས་རེད། རྒྱ་ནག་གཞུང་གི་སྲིད་ཇུས་དེ་ཚོ་ཡིན་པ་ཡིན་ན་ཅིག་བརྟན་པོ་ཅིག་མེད་པ་བྱས་བྱས། ད་དང་པོ་ཡིན་ན་རྒྱ་ནག་གུང་ཁྲན་ཏང་རྒྱ་ནག་ནང་ལོགས་ལ་ད་ཁོ་རང་ཚོ་ཐོག་མ་སྲིད་དབང་དེ་ཟིན་པ་ནས་བྱས་བྱས་ཁོ་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན། ད་དངོས་གནས་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ཞིང་པའི་གནས་ཚུལ་དེ་གལ་ཆེན་པོ་ཅིག་ལ་བརྩིས་བྱས་བྱས། ད་ཞིང་པའི་གནས་ཚུལ་ཡག་པོ་ཐག་གཅོད་བྱུང་སོང་ན་ཨ་ནི་ཞིང་པའི་མང་ཚོགས་ཚོས་རྒྱ་ནག་གུང་ཁྲན་ཏང་ལ་ད་བསམ་པ་དེ་ཕྱོགས་ཀྱི་ཡོད་པས་དེ་འདྲའི་ངོས་འཛིན་གནང་བྱས་བྱས། ད་དང་པོ་ཡིན་ན་སྲིད་དབང་ག་སོགས་རེད། སྔོན་མ་གི་ད་ས་བདག་དེ་ཚོའི་རྩ་ནས་ཡོད་པའི་ཞིང་ཁ་དེ་ཚུར་ཕོག་ད་དེ་འདྲ་མི་སྒེར་སོ་སོ་ཡར་ཕར་གནང་ཡག་དེ་འདྲ་ཞིག་གནང་བ་དེ་ལས། ད་ཡིན་པ་ཡིན་ནའི་ཡང་རྗེས་སུ་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་དེ་བརྟན་པོ་ཆགས་ཚར་ནས་ཡང་རིམ་བཞིན་མི་དམངས་ཀུང་ཧྲི་ཟེར་མཁན་དང་མཉམ་ལས་ཅན་ཟེར་མཁན་དུ་གྱུར་བྱས་བྱས་ཅིག་ཞིང་པའི་ས་ཁུལ་གྱི་ཨ་ནི་ཞིང་པ་ཡང་རྦད་དེ་ས་ཞིང་དེ་ག་ཚུར་བསྡུས་གནང་བྱས་བྱས། ད་དེ་བསྡུས་པའི་དབང་གིས་རྒྱ་ནག་ནང་ལོགས་ཞིང་ལས་ཐོན་སྐྱེད་དེ་ལ་ཞེ་དྲག་དཀའ་ངལ་ཆེན་པོ་ཅིག་བྱུང་བྱས། རེད། ད་དེ་ཤ་དཔེར་ན་ཆ་བཞག་པ་ཡིན་ན་ད་དུང་གནས་ཚུལ་དེ་ཐག་གཅོད་ཡག་པོ་བྱེད་མ་ཐུབ་བྱས་རྒྱ་ནག་གི་ད་ཅིག་དཔལ་འབྱོར་མང་པོ་ཅིག་ཡར་རྒྱས་འགྲོ་གི་ཡོད་རེད་དེ་ལས་ཞིང་པའི་ས་ཁུལ་གྱི་གནས་སྟངས་དེ་ཞེ་དྲག་དཀའ་ངལ་ཆེན་པོ་ཅིག་བྱས། ད་ཞིང་ལས་ཐོན་སྐྱེད་དེ་ག་རེ་ཟེར་ན་ད་ལྟ་ཅིག་སྒེར་པའི་རང་བཞིན་ཅིག་ལ་བསྡད་བྱས་བྱས། རེད། ད་ཞིང་པ་སྒེར་སོ་སོ་སོས་ད་འདེབས་ལས་བྱེད་ཡག་གནས་སྟངས་ཅིག་མ་གཏོགས་ད་ཅིག་ད་ལྟ་ཅིག་འཕེལ་རྒྱས་ཕྱིན་པའི་རྒྱལ་ཁབ་དེ་ཚོ་ནང་བཞིན་གྱི་ཨ་ནི་ཞིང་ར་ཅན་ལ་བསྒྱུར་བྱས་བྱས་ཐོན་སྐྱེད་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་མ་ཐུབ་པའི་དཀའ་ངལ། དེའི་ཐོག་ལ་ད་ཉེ་བའི་ལོ་ཤས་ནང་ལ་རྒྱ་ནག་ལ་དཔལ་འབྱོར་ལམ་ལུགས་ཀྱི་སྒོ་ཕྱེ་བྱས་ཞིང་པ་མང་པོ་ཞེ་པོ་ཅིག་ད་ཞིང་ལས་ཐོན་སྐྱེད་ཁང་ལ་ད་མ་ཞུགས་པ་བྱས་བྱས་མང་པོ་ཅིག་གྲོང་ཁྱེར་ནང་ལ་ཐལ་ཡག་གི་གནས་ཚུལ་ཅིག་བྱས། རེད། ཅིག་འདི་འདྲས་ཀྱི་ད་ཅིག་རྒྱ་ནག་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད། གནས་ཚུལ་མང་པོ་ཅིག་འཕྲད་ཡོང་དུས་འདི་འདྲས་ཀྱི་ཐོག་ནས་རྒྱ་ནག་གཞུང་ནས་ད་རེས་ད་ཅིག་བློ་ཁོག་ཆེན་པོས་ཤིང་ཚང་མ་ལོག་ག་གསུང་ཡག་བྱས་ཡིན། ད་ཧུའུ་ཅིན་ཐའོ་དེ་ཁོ་རང་ཅིག་སྲིད་ཇུས་འདིང་ཡག་ད་ཅིག་འདི་འདྲའི་ཐོག་ལ་ཞེ་པོ་གཟབ་གཟབ་བྱེད་མཁན་སྔོན་མ་གི་རྒྱ་ནག་གུང་ཁྲན་ཏང་གི་དཔོན་པོ་དེ་ཚོ་དང་མ་འདྲ། ད་ཁོ་རང་ཚོ་ཀྱག་ཀྱག་ཅིག་གསུང་གི་འདུག་ད་ཅིག་ད་མི་རབས་ནས་མི་རབས་དཔོན་པོ་དེ་ཚོས་ཅིག་དབང་ཚད་དེ་ཤུགས་ཆུང་འགྲོ་གི་ཡོད་རེད། ད་དབང་ཚད་ཤུགས་ཆུང་འགྲོ་གི་ཡོད་ན་མེད་ན་གང་ཞིག་དེ་ལས་ཡིན་ན་ཁོ་རང་ཚོས་ཅིག་ག་སོ་ལ་གནས་ཚུལ་ཐག་གཅོད་བྱེད་ཡག་གི་ནུས་པ་དང་འཇོན་ཐང་དེ་ཚོ་ཡིན་ན་ད་སྔོན་མ་དཔོན་པོ་ནང་བཞིན་མི་འདུག་ད་ཡིན་ནའི་དེ་རིང་ཧོབ་རྒྱག་དགོས་རྒྱག་ལ་གནས་ཚུལ་འདི་ཅིག་ཐག་གཅོད་གནང་ཡག་འདི། རྒྱ་ནག་ནང་ལོགས་ལ་དངོས་གནས་ཀྱི་དཔལ་འབྱོར་ཐོག་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པ་དེ་ཚོ་དང་ཅིག་འབྲེལ་བ་འདུག་ཟེར་བྱས་དེ་འདྲས་ཅིག་གསུང་གི་འདུག་ལ། ཕལ་ཆེར་འདི་ཚོ་དང་འབྲེལ་བ་ཅིག་མེད་འགྲོ་བསམ་གྱི་འདུག་རེད། ཨ་ནི་ད་ནང་བཞིན་ང་ཚོས་དྲི་བ་གཅིག་པོ་དེ་ཀུན་དགའ་ལགས་ལ་ཡང་ཞུ་གི་ཡིན། ཀུན་དགའ་ལགས་ཁྱེད་རང་གིས་བྱས་པ་ན་ད་རིང་རྒྱ་ནག་གཞུང་གིས་བཏོན་པའི་སྲིད་བྱུས་གསར་པ་དེ་གལ་ཆེ་ལོས་ག་ག་གཟིགས་འདུག་དེ་གཞི་རྩའི་ད་ལྟ་ཀུན་རིག་ལགས་འགྲེལ་བཤད་གནང་བ་དེ་ཏན་ཏན་རྒྱུ་མཚན་རབ་ཅིག་ཆགས་ཡོད་རེད་བསམ་གི། ད་ད་རེས་མི་ཁའི་ཡ་ཚོགས་འདུ་ག་སོགས་རེད་དེ་སྐབས་17པའི་ཀྲུང་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེའི་ཐོག་གི་ཚོགས་འདུའི་བརྗོད་གཞི་གཙོ་བོ་རབ་དེ་ད་རེས་ཞིང་པའི་གནད་དོན་ཐག་གཅོད་བྱེད་ཡག་གི་དེའི་སྒང་ལ་ཕྱིན་པ་དེ་ནི་ཞིང་ལས་ལ་ཉམས་ཞིབ་བྱེད་མཁན་ཡིན་ནའི་རེད། རྒྱ་ནག་གི་སྲིད་ཇུས་ལ་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ད་དེའི་ཐོག་ནས་ག་རེ་བསྟན་པ་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡང་ཞིང་པའི་གནད་དཀའ་ངལ་མང་པོ་ཡོད་པའི་ནང་ནས་ཞིང་པའི་གནད་དོན་འདི་དཀའ་ངལ་ཆེ་ཤོས་ཡིན་པ་གཅིག་དང་། ཨ་ནི་རྒྱ་ནག་གི་མི་འབོར་གྱི་དུང་ཕྱུར་13ནང་ལོགས་ནས་ཕལ་ཆེར་བདུན་ལྷག་ཙམ་ཕྱེད་ཀ་མན་ཙམ་ད་ཕྱེད་ཀ་ཙམ་ཅིག་ཞིང་པའི་གནད་དོན་ཡིན་དུས་ཞིང་པའི་རྐྱང་རྐྱང་ཆགས་བསྡད་དུས་དེའི་གནད་དོན་དེ་ཞིང་ཁུལ་ནང་ལ་གནས་བསྡད་པ་དེ་ཞེ་དྲག་གི་འབུར་དུ་ཐོན་པ་ཅིག་ཡིན་པ་རེད་ཅེས་བྱས་མང་ཆེ་ངོས་འཛིན་བྱེད་ཀྱི་ཡོད་རེད་ལ། ང་ཚོས་བལྟས་པ་ཡིན་ནའི་ད་ག་རང་རེད་བསམ་གྱི་འདུག་འདས་པའི་ལོ་མང་པོ་ཅིག་གི་ནང་ལོགས་ལ་ཡ། རྒྱ་ནག་གི་ནང་ལོགས་ལ་ཡ་ཞིང་པ་དང་ཨ་ནི་བཟོ་པ་དེ་ཚོ་རྒྱ་ནག་གཞུང་གི་སྲིད་ཇུས་ཟེར་ནའི་མི་འདུག་བྱེད་སྟངས་ཟེར་ནའི་མི་འདུག་དེ་འདྲ་ལ་ཡ་ཡིད་མ་རངས་པ་བྱས་བྱས་ད་ང་ཚོས་ཆེད་དུ་གཉེར་ནས་དོ་སྣང་བྱེད་ཀྱི་ཡོད་མ་རེད། དེ་ལས་ཨ་ནི་ངོ་རྒོལ་དང་སྐད་འབོད་བྱས་བཞག་པ་དེ་ཚོ་ལོ་གཅིག་ནང་ལ་ཡ་ཐེངས་500 600ཐ་ན་སྟོང་ཕྲག་དེ་འདྲས་ཟིན་གྱི་ཡོད་རེད་ཟེར་གྱི་འདུག་ལ། དེ་འདྲས་ཡིན་དུས་ཞིང་པའི་གནད་དོན་གྱི་དཀའ་ངལ་འདི་མ་སེལ་བ་ཡིན་ན་ཨ་ནི་རྒྱ་ནག་གི་བརྟན་ལྷིང་ལ་ཡ་ཐད་ཀར་འབྲེལ་བ་ཡོད་པ་ཆགས་པ་གཅིག་དང་། ཨ་ནི་ཞིང་ལས་དེང་རབས་ཅན་ལ་བསྒྱུར་མ་ཐུབ་ན་ཨ་ནི་རྒྱ་ནག་དེང་རབས་ཅན་ལ་བསྒྱུར་ཐུབ་ཀྱི་མེད་ཟེར་བྱས་ཁོང་ཚོས་ནམ་རྒྱུན་ནས་བཤད་ཀྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་རེས་གནས་ཚུལ་འདིའི་ཐོག་ནས་ག་རེ་ཟེར་དགོས་རེད། ཞིང་པའི་གནད་དོན་འདི་དཀའ་ངལ་ཆེན་པོ་ཡོད་པ་འདི་ཕལ་ཆེར་གནས་ཚུལ་འདིའི་ཐོག་ནས་གསལ་པོ་བསྟན་པ་རེད་བསམ་གྱི་འདུག་ལགས་སོ། ད་དེ་དང་དཔེར་ན་ཆབས་ཅིག་ཏུ་རྒྱ་ནག་རྒྱ་ནག་རེད། དེ་ལས་ང་ཚོ་བོད་ནང་ལ་ད་ཉེ་བའི་ལོ་ཤས་རེད། འདས་པའི་ལོ་10ནང་གཟིགས་པ་ཡིན་ན་ཞིང་ཁུལ་གྱི་དཀའ་ངལ་འདི་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཞིང་ཁུལ་དཀའ་ངལ་དེ་ཤུགས་ཆེན་པོ་ཆགས་ཡོད་དུས་ཨ་ནི་ཞིང་པའི་ས་ཁུལ་ལ་ཡ་འབྲུ་རིགས་ཐོན་སྐྱེད་དེ་ཡག་པོ་མེད་པ་དང་སྲིད་ཇུས་དང་བྱེད་སྟངས་མང་པོ་ཞེ་པོ་ཅིག་གིས་ཨ་ནི་ཞིང་པའི་དངོས་ཡོད་གནས་ཚུལ་དང་མ་མཐུན་པའི་རྐྱེན་གྱིས་ཨ་ནི་ཞིང་པས་ཞིང་ཁ་མ་བཏབ་བྱས་གྲོང་ཁྱེར་ནང་ཡར་ཡོང་། ཨ་ནི་དེའི་སྒང་ལ་ཡ་གྲོང་ཁྱེར་ནང་སླེབས་ཚར་ནས་ཨ་ནི་དེ་གས་ལ་ཡ་ལས་ཀ་མ་རག་ཡ། ཨ་ནི་དེ་ནས་དཀའ་ངལ་མང་པོ་འཕྲད། ད་དེ་ཚོ་མ་གཞི་ད་ལྟ་ང་ཚོ་རྗེས་ལ་ཡ་རིམ་པས་ རྗེས་ལ་ཡ་རིམ་པས་ཡོང་། ལགས་སོ། ད་གོང་ནས་ང་རང་ཚོ་སྐུ་མགྲོན་གཉིས་ཆ་གིས་ཅིག་རྒྱ་ནག་གི་ནང་དུ་འདི་འདྲ་ཅིག་ས་ཞིང་བཅོས་བསྒྱུར་གྱི་སྲིད་ཇུས་གསར་བ་ཞིག་ལག་བསྟར་བྱེད་དགོས་པའི་དགོས་པ་རྒྱུ་མཚན་གྱི་སྐོར་ནས་མང་པོ་གསུངས་སོང་། ན་ཀུན་དགའ་ལགས་ནས་ད་ཐེངས་ཀྱི་ད་འདི་སྲིད་ཇུས་གསར་པ་འདི་གི་ནང་དུ་ཅིག་ད་བོད་པ་ནང་ན་མང་པོ་ཅིག་ཞིང་པ་དང་ད་འབྲོག་པ་མང་པོ་ཅིག་ཡོད་ཅིང་ས་ཆ་མང་པོ་ཅིག་ལ་ཅིག་སོ་སོ་ལ་ཐོབ་ཐང་དེ་ཟིག་ཡོད་རེད། ད་ལྟ་ཁོ་རང་ཚོ་ཅིག་ས་ཞིང་དང་རྩྭ་ཐང་དེ་ལ་ཅིག་ད་ཐོབ་ཐང་གསར་བ་ག་རེ་སྤྲད་ཡོད་ན། ད་དེའི་ནང་ནས་ཐོབ་ཐང་གསར་པ་ཟེར་མཁན་ཡོད་རེད་བསམ་གྱི་མི་འདུག་གཞི་རྩའི་ག་རེ་རེད་ཟེར་ན་ད་ལྟ་སྤྱིར་བཏང་རྒྱ་ནག་ནང་ལོགས་ལ་ཡ་ས་ཞིང་གི་བདག་དབང་འདི་ད་ལྟ་བར་དུ་རྒྱལ་ཁབ་ལ་ཡོད་རེད་མི་ཤེས། སྒེར་ལ་ཡ་ཡོད་མ་རེད། རེད། ཞིང་པ་ཡིན་ནའི་རེད། འབྲོག་པ་ཡིན་ནའི་རེད། ད་གང་ལྟར་མང་ཚོགས་ལ་ཡ་ས་ཞིང་བེད་སྤྱོད་བྱེད་པའི་དབང་ཆ་དེ་ཡོད་རེད་མ་གཏོགས་ས་ཞིང་བདག་ཏུ་བཟུང་བའི་དབང་ཆ་དེ་ཡོད་མ་རེད་པ། དེ་ཡིན་དུས་ས་ཞིང་དེ་ཨ་ནི་བཙོང་ཆོག་གི་མེད་པའི་སྐད་ཆ་དེ་སླེབས་ཀྱི་ཡོད་རེད་པ། ད་ད་རེས་ཚོགས་འདུའི་སྒང་ལ་ཡ་གཏན་འབེབས་དེ་འདྲས་ཅིག་མ་བྱས་གོང་ནས་ཨ་ནི་གནས་ཚུལ་དེ་གལ་ཆེན་པོ་བརྩིས་བྱས་བྱས་ ཨ་ནི་སྔོན་ནས་ཚོགས་འདུ་མ་ཚོགས་གོང་ནས་ཨ་ནི་ཧུའུ་ཅིན་ཐའོ་རྒྱ་ནག་གི་ཞིང་ཆེན་ཁག་ལ་ཡ་ཕེབས་དུས་ཨ་ནི་ང་ཚོས་ཞིང་པའི་ཐོག་ལ་ཡ་ད་རེས་འདི་འདྲས་བྱེད་ཡ་ཡིན་ཟེར་བྱས་བྱས་ཁོ་སྤོ་ལོ་དུ་མ་བཟུང་ནས་སྔོན་ནས་མར་གཡུག་འདུག་ག་ལ། རེད། བྱས་ཙང་འདི་བལྟས་ཡོང་དུས་ཞིང་པ་མང་ཚོགས་ཀྱི་བློ་བདེ་པོ་བཟོ་ཡག་གི་གནས་ཚུལ་འདི་འདི་ནང་ནས་བསྟན་གྱི་ཡོད་རེད་བསམ་གྱི་འདུག་ད་དཔེར་ན་འདི་རྒྱ་ནག་ཁྱོན་ཡོངས་ཀྱི་ཁྱབ་པའི་སྲིད་ཇུས་ཅིག་རེད་བ། ད་ད་ལྟ་ངས་སེམས་ཁྲལ་ཆེ་ཤོས་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། བོད་ནང་ལོགས་གལ་སྲིད་ད་ལྟའི་འདི་སྲིད་ཇུས་རང་ཆགས་ཡོད་མ་རེད། ག་རེ་ཟེར་ན་ཚོགས་འདུའི་གྲོས་ཆོད་ཅིག་རེད། གཏན་འབེབས་ཅིག་རེད། ད་འདི་གཏན་འབེབས་འདི་སྤྱིར་བཏང་རྒྱ་ནག་གི་ལུགས་སྲོལ་ནང་ལོགས་ལ་གཏན་འབེབས་འདི་ཚར་སོང་ན་ཨ་ནི་ཞིང་ཆེན་དང་རྫོང་དང་ཚང་མ་ལོགས་ལ་ཡ་འདི་སློབ་སྦྱོང་བྱས་བྱས་ད་མང་ཚོགས་ཀྱི་ཀླད་པའི་ནང་འདི་ཡང་དག་པ་ཡིན་པ་འདི་ག་འདི་བླུགས་ནས་ཨ་ནི་དུས་སང་གི་ཟླ་བ་གསུམ་པ་བཞི་པའི་ནང་ལ་ཡ་རྒྱལ་ཡོངས་མི་དམངས་འཐུས་ཚོགས་ལ་འཁྱེར་ཡོང་བྱས་བྱས་ཨ་ནི་བཅའ་ཁྲིམས་ལ་ཡ་བསྒྱུར་བཅོས་བྱས་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་ག་རེ་ཟེར་དགོས་རེད། ལག་ལེན་བསྟར་ཡག་གི་དུས་ཚོད་སླེབས་ཀྱི་ཡོད་རེད་པ།